བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་འགོ་འཛུགས་ཞུ་གི་ཡིན། ད་རིང་བོད་རྒྱལ་ལོ་2139བོད་ཟླ་8པའི་ཚེས་20དང་། ཕྱི་ལོ་2012ཟླ་བ་10པའི་ཚེས་5གཟའ་པ་སངས་ཀྱི་བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་ནང་། ཁ་སང་ཡང་བསྐྱར་བོད་མི་ཞིག་གིས་རང་ལུས་མེར་སྲེག་གི་ལམ་ནས་རྒྱ་ནག་གཞུང་ལ་ཞི་རྒོལ་གནང་རྗེས་འདས་གྲོངས་སུ་གྱུར་བའི་ཡིད་སྐྱོའི་གནས་ཚུལ་ཐོན་བཞག་ལོ་43ཡིན་པའི་དགུ་གྲུབ་ཟེར་བ་ཞིག་གིས་ཁ་སང་གཟའ་ཕུར་བུའི་བོད་ནང་གི་སྔ་དྲོ་ཆུ་ཚོད་10པའི་ཐོག་ནག་ཆུ་གྲོང་ཁྱེར་གྱི་ཁྲོམ་གཞུང་དུ་ཐོན་ནས་བོད་ལ་རང་དབང་དགོས་ཞེས་སོགས་ཀྱི་འབོད་ཚིག་བསྒྲགས་ནས་རང་ལུས་མེར་སྲེག་གནང་རྗེས་འདས་གྲོངས་སུ་ཕྱིན་འདུག་རེད། ད་དེ་དུས་ནས་མེ་སྤར་ཚར་བ་དེ་དག་ཨ་ནི་དེ་ཅིག་ས་གནས་ཡུལ་མི་མང་པོ་ཅིག་དེ་འདྲས་ཤིག་འདུག་ག་རེ་ཟེར་ན་ཁོ་རང་ཁྲོམ་ཆེན་པོ་ཡོད་ས་ཅིག་ལ་མེ་སྤར་དུས་ན་ཨ་ནི་གཡས་གཡོན་ཚང་མ་བོད་པ་མང་པོ་ཅིག་ཡོད་དུས་ན་ཨ་ནི་ལམ་སང་ཁོ་རང་ཚོ་གི་དེ་མེ་བསད་ནས་ཕར་སྨན་ཁང་ནང་ལ་སྐྱེལ་ཤག་སྨན་ཁང་ནང་ལ་སྐྱེལ་ཚར་དུས་ན་དེ་དམག་མི་མང་པོ་ཅིག་སླེབས་ནས་སྤྱིར་བཏང་སྨན་ཁང་ནང་ལ་དབུགས་ཆད་སོང་ཟེར་དེ་འདྲས་ལབ་གི་འདུག་ཨ་ནི་ད་ལྟ་ཨེམ་ཆི་ཅིག་བརྒྱུད་ནས་ད་དེ་ཅིག་ད་ཁོང་གྲོངས་ཚར་བ་དེ་དེ་འདྲས་ཅིག་ཨ་ནི་སྐད་ཆ་དེ་གོ་ཡོང་གི་འདུག་དེ་འདྲས་སོང་ཙང་ཨ་ནི་གྲོངས་ཚར་དུས་ན་ལམ་སང་ཁོ་རང་ལ་ཨ་ནི་རས་དཀར་པོ་ཅིག་གིས་བཏུམས་ནས་ཨ་ནི་ཕུང་པོ་དེ་འཁྱེར་སོང་ཟེར་དེ་འདྲས་ལབ་སོང་། ད་ས་གནས་ཀྱི་མི་དེ་ཚོ་གིས་དེ་འདྲས་ཞིག་ལབ་གི་འདུག་དེ་ག་ནང་བཞིན་རང་ལུས་མེར་སྲེག་མ་བཏང་སྔོན་ལ་དགུ་གྲུབ་ལགས་ཀྱིས་དྲ་རྒྱའི་ཐོག་ལ་ཚེ་སྲོག་གི་གདུང་བས་85ཞེས་པ་ཞིག་དང་སྤུན་ཟླའི་བརྩེ་སེམས་ཞེས་འགོ་བརྗོད་ཁག་གཉིས་ཀྱི་ཐོག་ནས་ཁ་ཆེམས་ཡི་གེ་ཁག་གཉིས་བཞག་འདུག་པས། དེའི་ནང་དོན་གཙོ་བོ་བོད་མི་ཚོ་རྡོག་རྩ་གཅིག་སྒྲིལ་དང་སྒེར་དོན་ལས་གངས་ཅན་པའི་སྤྱི་པའི་དོན་དུ་འབད་བརྩོན་བྱེད་དགོས་སྐོར་འཁོད་འདུག་སྐྱིད་སྡུག་དང་ལས་དབང་གཅིག་པའི་གངས་ཅན་པའི་དམིགས་ཡུལ་ནི། རང་བཙན་གཙང་མའི་སྒོ་ནས་གོང་ས་མཆོག་བོད་དུ་གདན་འདྲེན་ཞུ་རྒྱུ་ནི་ང་ཚོའི་མངོན་འདོད་ཡིན། འོན་ཀྱང་གོང་ས་མཆོག་གིས་འཚེ་མེད་ཞི་བའི་སྒོ་ནས་དབུ་མའི་ལམ་གྱི་སྲིད་བྱུས་གཏན་ལ་ཕབ་སྟེ་རང་སྲིད་རང་སྐྱོང་གི་ཐོབ་ཐང་ལ་འབད་བརྩོན་གནང་བ་ལ། བོད་མི་ས་ཡ་དྲུག་གིས་ཁོང་གི་བཀའ་དགོངས་སྤྱི་བོར་བཀུར་ཏེ་ཡུན་རིང་རེ་སྒུག་བྱས་ཀྱང་། རྒྱ་གཞུང་གིས་དེའི་ཕྱོགས་ལ་ཐུགས་ཁུར་དང་རྒྱབ་སྐྱོར་ཕུད། བོད་པའི་བདེ་སྡུག་གླེང་བ་ཙམ་གྱིས་འཛིན་བཟུང་དང་མནར་གཅོད་ཚད་ལས་བརྒལ་བ་གཏོང་བས་མ་ཚད། གོང་ས་མཆོག་ལ་མཚན་སྨད་དང་། བོད་འདི་ཀྲུང་གོའི་ཆ་ཤས་ཡིན་པའི་དམ་བཅའ་བརྟན་པོ་མེད་ཚེ་ལྐོག་གསོད་གཏོང་སྟེ་གར་སོང་ཆ་མེད་དུ་འགྲོ་བ་ལས་བོད་མིའི་བདེ་སྡུག་ལ་དོ་སྣང་དང་དྲིལ་བསྒྲགས་ཅི་ཡང་མེད་སྟབས། ང་ཚོ་ཞི་བའི་འཐབ་རྩོད་ནི་རྣོ་ངར་ཆེ་རུ་བཏང་སྟེ། བོད་པའི་དངོས་ཡོད་ཀྱི་གནས་ཚུལ་རྣམས་དྲིལ་བསྒྲགས་དང་བདེན་དཔང་གི་ཆེད་དུ་རང་ལུས་མེ་རུ་མཆོད་དེ་བོད་རང་བཙན་གྱི་འབོད་སྒྲ་སྒྲོག་དོན། ཀྱེ་ནམ་མཁའི་ལྷ་ཆེན་པོ་ཁྱེད་ཀྱི་སྤྱན་ཟུང་བོད་ལ་གཟིགས་དང་། མ་ཡུམ་གྱི་ས་ཆེན་པོ་ཁྱེད་ཀྱི་བྱམས་བརྩེ་བོད་ལ་དགོངས་དང་། བར་གནས་ཀྱི་འཛམ་གླིང་ཡོངས་ཀྱི་དྲང་བདེན་ལ་མཐོང་ཆེན་གནང་རོགས། དྭངས་གཙང་ཁ་བའི་ལྗོངས་འདིར་དམར་པོ་ཁྲག་ལ་གྱུར་བས་མ་ཚད། དྲག་པོ་དམག་གིས་ས་གཞི་བཀང་སྟེ་བར་མི་ཆད་པའི་དྲག་གནོན་དགོས་ཀྱང་། དཔའ་ངར་ཞུམ་པ་མེད་པའི་གངས་ཕྲུག་རྣམས་ཀྱིས་བློ་གྲོས་ཀྱི་གཞུ་མོ་བཀུག་ཚེ་སྲོག་གི་མདའ་མོ་འཕེན་ཏེ་དྲང་བདེན་གྱི་གཡུལ་ངོ་ཟློག་རྒྱུ་ཡིན། མཇུག་ཏུ་ཁ་བ་རི་པའི་ཕུ་ནུ་མིང་སྲིང་ཚོས་འདྲ་མཉམ་དང་རང་དབང་གི་ཐོབ་ཐང་ལོངས་སུ་སྤྱོད་ཕྱིར། གངས་ཅན་པའི་སྤྱི་དོན་ལ་གཙོ་བོ་དང་སྒེར་དོན་ལ་ཕལ་པ་བྱས་ཏེ། རྡོག་རྩ་གཅིག་སྒྲིལ་གྱིས་མདུན་དུ་བསྐྱོད་རྒྱུ་ནི་ངའི་རེ་བ་ཡིན། འབྲི་རུ་བ་དགུ་གྲུབ་ནས་ཕྱི་ལོ་2012ཟླ་བ་3པའི་ཚེས་14། ཁ་བ་རི་པའི་ཕུ་ནུ་མིང་སྲིང་ཚོས་འདས་སོང་ལ་ཕྱི་མིག་ཞིག་བལྟས་ཚེ། ཕངས་སེམས་དང་ཁོང་ཁྲོ་སྐྱོ་གདུང་དང་མིག་ཆུ་ཞིག་ལས་དགའ་སྤྲོའི་རྣམ་པ་མ་མཐོང་ཡང་། མདུན་ནས་བསུ་བའི་ཆུ་འབྲུག་གནམ་ལོ་གསར་ཚེས་འདིའི་ནང་ནས། ཁྱེད་རྣམས་སྐུ་ཁམས་བདེ་ཐང་དང་། བྱ་བ་ལམ་འགྲོ་རེ་སྒུག་མངོན་འགྱུར་ཡོང་བའི་སྨོན་འདུན་ཡང་ཡང་ཞུ་བ་དང་ཆབས་ཅིག་ཁྱེད་རྣམས་ཀྱིས་རང་རིགས་ཀྱི་སྤོབས་པ་གཟེངས་སུ་བཏོན་ཏེ། རང་ཕྱོགས་སུ་ཕམ་ཁ་དང་གྱོང་གུད་ཅི་ཙམ་བྱུང་ཡང་བློ་སྟོབས་མ་ཉམས་པའི་སྒོ་ནས་ཆིག་སྒྲིལ་ལ་འབད་འབུངས་དམ་ཟབ་ཡོང་བའི་རེ་བ་ཤིན་ཏུ་ཆེ། འབྲི་རུ་དགུ་གྲུབ་ནས་ཞེས་འཁོད་འདུག་ཁམས་འབྲི་རུ་ནས་ཡིན་པའི་དགུ་གྲུབ་ལགས་ནི་རྩོམ་པ་པོ་ཞིག་རེད་འདུག་པ་དང་། སྨྱུག་མིང་ལ་གངས་ཁྲོད་ཀྱི་ན་གཞོན་ཟེར་གྱི་ཡོད་འདུག་རྒྱུན་དུ་བོད་དོན་ཐོག་ལ་སེམས་ཤུགས་དང་བོད་ཀྱི་རྒྱལ་རབས་ལོ་རྒྱུས་ལ་དོ་སྣང་ཆེན་པོ་ཡོད་པ་རེད་འདུག་དམ་པ་ཁོང་དེ་སྔོན་རྡ་རམ་ས་ལའི་ཉེ་འཁྲིས་བོད་ནས་གསར་དུ་འབྱོར་བའི་བོད་ཕྲུག་ཚོར་སློབ་སྦྱོང་སྤྲོད་ཡུལ་སོ་ག་སློབ་གྲྭར་སློབ་ཞུགས་བྱས་ནས་2005ལོར་ཕྱིར་བོད་ལ་ལོག་པའི་རྗེས་སུ་རྒྱ་ནག་གཞུང་གི་བཙོན་ཁང་ནང་སྡོད་དགོས་བྱུང་འདུག་དམ་པ་ཁོང་ནི་ད་བར་བོད་བསྟན་སྲིད་མི་རིགས་ཀྱི་དོན་དུ་བོད་ནས་རང་ལུས་མེར་སྲེག་བཏང་མཁན་བོད་མི་53པ་དེ་ཆགས་ཀྱི་ཡོད་པ་རེད། ཉེ་ཆར་གཟའ་སྤེན་པའི་ཉིན་ཆབ་མདོ་ཀརྨ་ཡུལ་ཚོ་ནས་ཡིན་པའི་གཡུང་དྲུང་ཟེར་བ་བོད་མི་ཞིག་གིས་རང་ལུས་མེར་སྲེག་གནང་བ་རེད། དེ་ག་ནང་བཞིན་མདོ་སྨད་རེབ་གོང་ཁུལ་དུ་དེ་སྔོན་ཕྱི་ཟླ་3པའི་ནང་རང་ལུས་མེར་སྲེག་གནང་མཁན་རོང་པོ་དགོན་པའི་གྲྭ་བ་འཇམ་དབྱངས་དཔལ་ལྡན་ལགས་ཀྱང་རང་ལུས་མེར་སྲེག་གནང་བའི་རྨས་སྐྱོན་དྲག་སྐྱེད་མ་བྱུང་བར་སྐུ་གྲོངས་པ་རེད། བོད་མིའི་སྒྲིག་འཛུགས་ནས་ད་རིང་རྒྱལ་གཅེས་དཔའ་བོ་ཁོང་རྣམ་པ་དང་ད་བར་བོད་བསྟན་སྲིད་མི་རིགས་ཀྱི་དོན་དུ་རང་གི་གཅེས་པའི་ལུས་སྲོག་ཚུན་ཆད་བློས་གཏོང་གནང་མཁན་རྒྱལ་གཅེས་པ་རྣམས་ལ་གདུང་སེམས་མཉམ་སྐྱེད་ཞུ་རྒྱུའི་ཆེད་དུ། ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་ཕྱི་དྲོ་ཆུ་ཚོད་4པ་ནས་མཆོད་འབུལ་སྨོན་ལམ་གནང་ཡོད་པ་རེད། མཆོད་འབུལ་སྨོན་ལམ་དེར་མང་གཙོའི་ཀ་བ་གསུམ་གྱི་མཛད་གཙོ་རྣམ་པ་དང་བཞུགས་སྒར་སྲི་ཞུ་བ་ཡོངས་རྫོགས། གཞན་ཡང་སེར་སྐྱ་མང་ཚོགས་བཅས་ནས་མཉམ་ཞུགས་གནང་ཡོད་པ་རེད། སྐབས་18པའི་བཙུན་མའི་འཇང་དགུན་ཆོས་ད་རིང་ནས་བཙུན་དགོན་འཇམ་དབྱངས་ཆོས་གླིང་དུ་འགོ་འཛུགས་གནང་འདུག་ད་རིང་འཇང་དགུན་ཆོས་དབུ་འབྱེད་ཀྱི་རྟེན་འབྲེལ་མཛད་སྒོ་གནང་ཡོད་པ་རེད། མཛད་སྒོའི་སྐུ་མགྲོན་གཙོ་བོར་བོད་མིའི་སྒྲིག་འཛུགས་ཀྱི་ཆོས་རིག་བཀའ་བློན་པད་མ་ཆོས་འབྱོར་མཆོག་གདན་ཞུ་གནང་འདུག་སྐབས་18པའི་བཙུན་མའི་འཇང་དགུན་ཆོས་འདི་བཞིན་བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་དང་བོད་ཀྱི་བཙུན་མའི་ལས་འཆར་གཉིས་ཟུང་འབྲེལ་ཐོག་ནས་གོ་སྒྲིག་གནང་བ་ཞིག་རེད་འདུག་མཉམ་ཞུགས་གནང་མཁན་ཁོངས་སུ་བལ་ཡུལ་དང་རྒྱ་གར་ལྷོ་ཕྱོགས་སོགས་ཁྱོན་བསྡོམས་བཙུན་མའི་དགོན་པ་བདུན་གྱི་བཙུན་མས་མཉམ་ཞུགས་གནང་ཡོད་པ་རེད། ཉི་མ་དེ་ཨ་ནི་བོད་པའི་བཙུན་མ་ཚོས་ འཇང་དགུན་ཆོས་ཀྱི་རྩོད་པ་རྩོད་པའི་ཉི་མ་གཅིག་ཟེར་དུས་ཙམ་པ་ཧ་ལས་པའི་ཉི་མ་བཟང་པོ་གཅིག་དང་ཨ་ནི་ལོ་རྒྱུས་བཟང་པོ་གཅིག་བོད་ཀྱི་རྒྱལ་རབས་ནང་ཆགས་བསྡད་ཡོད་རེད། བྱས་ཙང་དེ་འདྲ་སོང་ཙང་དུས་ཚོད་ཏོག་ཙམ་འགྲོ་གི་རེད་དེ། ངས་དེ་ནས་མར་སྒྲུང་གི་བཟོ་འདྲ་ཅིག་ཏོག་ཙམ་ཞུས་ཆོག་པ་ཅིག་བྱས་ནས་བཀའ་འདྲི་ཞུ་གི་ཡིན། དེ་སྒྲུང་དེ་གང་ཡིན་ཞུས་པ་ཡིན་ན། ད་དེ་རིང་དེ་བཙུན་མ་མང་པོ་ཅིག་བཙུན་དགོན་ཁག་མང་པོ་ཅིག་ནས་ས་ཁུལ་མང་པོ་ཅིག་ནས་འཛོམས་ཡོད་རེད། ལྷན་རྒྱས་ཚོའི་ནང་ལ་ཁ་ཤས་དགུང་ལོ་བགྲེས་ཙམ་རེད། ཁ་ཤས་ཆུང་ཆུང་རེད། ཁ་ཤས་ནི་ཆུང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 ་རེད། དེ་འདྲ་སོང་ཙང་དེའི་ལོ་རྒྱུས་དེ་ངས་ཡག་པོ་ཅིག་མཁྱེན་གྱི་མ་རེད་བསམ་གི། རྩ་བའི་རིམ་པས་མཁྱེན་མདོག་ཁ་པོ་རེད་དེ། ང་ཚོའི་བོད་ཀྱི་རྒྱལ་རབས་ཟེར་མཁན་དེ་ང་ཚོའི་ཞྭ་དང་ཞོག་ལ་བསམ་བློ་བཏང་བྱས་སེམས་ལ་མ་བཞག་པ་ཡིན་ན། དེ་རིང་ག་རེ་ཡོད་པ་དེ་མ་གཏོགས་ག་ནས་དེ་རིང་དེར་སླེབས་པ་དང་དེ་ནས་ག་པར་འགྲོ་དགོས་ཡོད་མེད་དེ་ཚོའི་གྲས་སྐོར་ལ་ང་ཚོའི་བསམ་བློ་ཞེ་དྲག་བཏང་ཡག་གི་གོམས་གཤིས་མེད་པའི་མི་རིགས་ཅིག་སོང་ཙང་ངས་དེ་གལ་ཆེན་པོ་ཅིག་མཐོང་གི་ཡོད། བྱས་ཙང་དེ་འདྲས་སོང་ཙང་ད་བཙུན་མའི་སྡེ་ལ་ཆ་བཞག་པ་ཡིན་ན། ད་1959་ལོ་ལ་ཡ་ང་ཚོའི་བོད་ཤོར་རེད། ཤོར་བ་དང་ཆབས་ཅིག་ལ་ཡ་ཨ་ནི་སྐྱབས་མགོན་རིན་པོ་ཆེ་གཙོས་པའི་ཨ་ནི་སེམས་ཤུགས་ཡོད་པའི་བོད་པ་མང་པོ་ཅིག་འདུག་སེ་བྱས་ནས་སོ་སོའི་དཀའ་ངལ་ལ་མ་འཛེམས་བྱས་ནས་ཆོས་ཐོག་ལ་ཡོང་བྱས་རྒྱ་གར་ལ་ཡ་ཕེབས་ཐུབ་པ་རེད། ཨ་ནི་ཕེབས་ཐུབ་པ་ད་ག་དང་པོ་ཁོ་ར་སྐྱབས་མགོན་རིན་པོ་ཆེ་དང་བཙན་བྱོལ་གཞུང་གིས་ཨ་ནི་ཅིག་གི་དགེ་འདུན་གྱི་སྡེ་དེ་བཙུགས་གནང་བྱས་ད་སྦག་ས་ནས་བྱས་པ་ཅིག་ཡ་སྐུ་ལས་ག་ཚད་བསྐྱོན་ཡོད་མེད། དེའི་གྲུབ་འབྲས་དེ་རིང་འཛམ་བུ་གླིང་ལ་ཉི་མ་ཤར་བ་ནང་བཞིན་ཤར་ཡོད་པ་དེ་ཚང་མས་མཁྱེན་གྱི་རེད། མཁྱེན་དགོས་ཀྱི་རེད། མཁྱེན་གྱི་མེད་ན་དེའི་ལོ་རྒྱུས་དེ་ལ་ཡང་ཞིབ་འཇུག་བྱས་ཏེ་ཞེ་དྲག་གལ་ཆེན་པོ་རེད་བསམ་གི། འཇང་དགུན་ཆོས་ཐེངས་མ་18་ཅིག་ཚོགས་བྱས་ཏེ་ཚོགས་གནང་ཡོད་རེད། ཞེ་དྲག་ཡག་པོ་རེད། ད་ལྟ་བར་དུ་འཇང་དགུན་ཆོས་ཐེངས་མ་18་ཚོགས་པའི་ཐོག་ནས་ཉམས་མྱོང་གི་ཐོག་ནས་སློབ་གཉེར་བྱེད་ཕྱོགས་ཀྱི་ཐོག་ནས། ཅིག་ག་ཚོད་མཛད་ཕྱོགས་གང་ནས་ཐོན་ཡོད་ན་ལོ་རེ་ལ་ལོ་རྗེས་ལ་ཨ་ནི་ཉམས་མྱོང་བསགས་བྱས་ཡར་རྒྱས་གཏང་དགོས། སློབ་པ་སློབ་གཉེར་རེད། སྒྲིག་འཛུགས་རེད། བྱེད་སྟངས་ཚང་མ་ལ་ཉམས་ཞིབ་བྱས་དེ་ནས་ཨ་ནི་ཡར་རྒྱས་ཏག་ཏག་བྱེད་ཡག་གི་ཞེ་དྲག་གལ་ཆེན་པོ་རེད་ཤག་འདུག་མ་གཞི་ཁྱེད་རང་ཚོ་ག་ཚོད་མཛད་རིམ་ཞིག་འཇོག་སོང་། ངས་ཅིག་བལྟས་པས་ཞོགས་ཀས་ཆུ་ཚོད་5་དང་ཕྱེད་ཀ་ནས་ཕལ་ཆེར་དགོང་དག་10་དང་ཕྱེད་ཀ་མ་གཏོགས་མཛད་རིམ་འདུག་སོང་། འདུག་བལྟས་པས་ནི་ཕལ་ཆེར་ཆུ་ཚོད་16་17་ཟེར་ཟེར་གི་ཨ་ནི་ཉི་མ་གཅིག་ལ་སློབ་གཉེར་གནང་གི་ཡོད་ས་རེད། རྩོད་པ་རྒྱག་གི་ཡོད་ས་རེད། དེའི་བར་ཞལ་ལག་མཆོད་དང་ངལ་གསོ་ཆུ་ཚོད་2་ཟེར་ཞིག་འདུག་སོང་། དེ་འདྲའི་ཅིག་གནང་བ་དེ་ཞེ་དྲག་གི་ཨ་ནི་དངོས་གནས་ཀྱི་སེམས་ཤུགས་ཆེན་པོ་དང་དཀའ་ལས་ཆེན་པོ་རྒྱག་ནས་གནང་བ་ཞིག་རེད་ཤག་མ་གཏོགས་དེ་འདྲའི་གི་འཛམ་བུ་གླིང་ལ་དངོས་གནས་ཆུ་ཚོད་ཉི་མ་གཅིག་ལ་ཆུ་ཚོད་15་16་17་ཕལ་ཆེར་ཆུ་ཚོད་17་ཙམ་འཁེལ་གི་མི་འདུག་ཡ། ཞོགས་ཀས་ཆུ་ཚོད་5་དང་ཕྱེད་ཀ་ནས་དགོང་དག་10་དང་ཕྱེད་ཀ་མ་གཏོགས་དེ་འདྲའི་སློབ་པ་གནང་ཉན་མཁན་དེ་ཞེ་དྲག་གི་དཀོན་པོ་རེད་གསུངས་འདུག་དེ་དེ་བཞིན་གི་ཨ་ནི་ཆུ་ཚོད་བཏང་བ་ནང་བཞིན་གི་གྲུབ་འབྲས་དེ་ཡ་དེ་གལ་ཆེན་པོ་ཞེ་དྲག་རེད། ཇི་ལྟར་དེ་འདྲའི་སོང་ཙང་ལ་ཨ་ནི། ཁྱེད་རང་ཚོ་གི་གནང་བའི་ནི་གནང་ས་ཁོར་ཡུག་ད་གིན་ངས་ཞུས་པ་ནང་བཞིན་གི་དགེ་བཤེས་མ་རེད། རིགས་གཅིག་རྐང་འཛིན་རེད། མཚན་ཉིད་ག་ས་ལྟ་ཡ་རེད། ག་ས་ཅི་བསྡད་ནི་ལ་ཁྱེད་རང་ཚོ་བསྟན་པའི་ནི་ང་ཚོ་བཙུན་མའི་ལས་བྱེད་ཀྱིས་གཙོས་པའི་ང་ཚོ་ཆོས་རིག་ལས་ཁུངས་ནས་བརྒྱ་ཆ་100་ཁྱེད་རང་ཚོ་ལ་རྒྱབ་སྐྱོར་ཞུ་ཡ་དང་མཐུན་རྐྱེན་སྤྲད་ཡ་དང་ཚང་མ་བརྒྱ་ཆ་100་ཞུ་གི་ཡིན། སོ་སོ་དགོན་པ་སོ་སོ་ཡིན་པ་ཡིན་ན་རྩོད་པ་རྩོད་ཀྱི་རེད་ཅིག་བྱེད་ཀྱི་རེད། དེ་ལས་ནི་དེ་གི་ཟེར་གྱི་འགྲོ་ཐུབ་མི་འདུག་དགོན་པ་མ་འདྲ་མ་འདྲ་མཉམ་དུ་འཛོམས་བྱས་ནས་རྩོད་པ་ཡིན་ན་ཨ་ནི་བློ་སྐྱེད་གསར་པ་རག་ཡ། ཨ་ནི་ཡང་ཅིག་ད་ཡིན། ཡིག་ཆ་དེ་འདྲ་མ་འདྲ་མ་འདྲ་ཡོད་ར། དཔེར་ན་སེ་རའི་ཡིག་ཆ་རེད། བློ་གསལ་གླིང་ཡིག་ཆ་ཟེར་ད་ལྟ་མཁས་པ་གི་ཡིག་ཆ་མ་འདྲ་མ་འདྲ་འདུག་ཨ་ནི་དེ་ཚོ་གི་བཞེད་སྲོལ་མ་འདྲ་མ་འདྲ་མང་པོ་དེ་ཚོ་གི་ཚུར་མགོ་ཚོས་ཡ་བྱས། ད་དངོས་སུ་ངས་འཇང་དགུན་ཆོས་ཚོགས་དུས་མཉམ་དུ་རྩོད་དུས་ཙམ་པ་ལ་སོ་སོ་དགོན་པ་ཡིན་མིན་གཅིག་པུ་མ་ཡིན་པ་བྱས་ཕྱི་ལོགས་དགོན་པ་ཡིན་ཐག་རིང་ནས་སླེབས་ཡོད་བཙུན་མ་དེ་ཚོ་མཉམ་དུ་རྩོད་པ་རྩོད་པ་བྱེད་ཀྱི་ར། འདི་རྩོད་དུས་ཙམ་པ་ལ་ནི་ཁོ་རྩོད་སྟངས་ཡང་མ་འདྲ་བ་བྱས་ཡང་འདི་འགྲེལ་བ་རྒྱབ་སྟངས་མ་འདྲ་མ་འདྲ་ཡིན་འདྲ་གི་ར། དེ་ཡིན་དུས་ཙམ་པ་ད་བློ་སྐྱེད་ཡག་པོ་ཞེ་པོ་ཞིག་ཡར་རྒྱས་འགྲོ་གི་འདུག་ར། འདི་ཕལ་ཆེར་ང་རང་ཉམས་མྱོང་བྱས་པ་ཡིན་ན་འདི་འཇང་དགུན་ཆོས་དེ་ཚར་བ་འདི་ཡིན་འདི་ཕལ་ཆེར་སློབ་སྦྱོང་ཡར་རྒྱས་འགྲོ་ཡ་ལ་ཞེ་པོ་ཞིག་ཕན་པ་ར་བྱས་སོང་། ད་ཆུ་བ་བར་དུ་ད་ལྟ་ཀ་ལིམ་པོང་སློབ་གྲྭ་ལ་སློབ་སྦྱོང་བྱས། ཨིན་ཇི་སློབ་གྲྭ་སློབ་སྦྱོང་བྱས། དེའི་རྗེས་སུ་བལ་ཡུལ་ལ་ལོ་གཉིས་འཛིན་གྲྭ་11་12་སློབ་སྦྱོང་བྱས། དེ་རྗེས་ལ་ཨ་རི་ལ་ལོ་བཞི་བསྡད། ཨ་ནི་གཞི་ནས་ད་བོད་ཡིག་དང་ནང་ཆོས་སྦྱང་ག་སླེབས་རེད། ད་ས་རཱ་ལ་ལོ་གཉིས་ལྷག་ཙམ་བསྡད་ཡིན། ཨ་ནི་དེ་རྗེས་སུ་བསྡད་ཡོང་། བོད་མིའི་སྒྲིག་འཛུགས་ཀྱི་ཤེས་རིག་ལས་ཁུངས་ནས་སློབ་གྲྭ་ཁག་གི་རིགས་ལམ་འདུ་འཛོམས་ཐེངས་གཉིས་པའི་ཚོགས་དུས་ཉིན་གཉིས་སྤོན་ཊ་གཏན་སློབ་ཏུ་གནང་འདུག་ཐེངས་འདིའི་རིགས་ལམ་འདུ་འཛོམས་ཐེངས་གཉིས་པ་དེ་ལྡེ་ར་ལྡུན་ས་ཁུལ་སེ་ལ་ཀུའི་བོད་ཁྱིམ་སློབ་གྲྭར་ཉེ་ཆར་ཚེས་1་ནས་འགོ་འཛུགས་གནང་བ་རེད། ཉིན་དྲུག་རིང་གི་རིགས་ལམ་འདུ་འཛོམས་ཐེངས་གཉིས་པའི་ནང་མ་སུ་རི་བོད་ཁྱིམ་སློབ་གྲྭ་ཁག་གཉིས་དང་། སམ་བྷོ་ཊའི་སློབ་གྲྭ་ཁག་གཉིས། རྡ་ས་བོད་ཁྱིམ་སློབ་གྲྭ་གཅིག་དབུས་བོད་སློབ་འཛིན་ཚོགས་ཀྱི་སློབ་གྲྭ་གཉིས་བཅས་ཁྱོན་སློབ་གྲྭ་བདུན་གྱི་སློབ་མ་བུ་20་དང་བུ་མོ་20་ཡོད་པ་རེད་འདུག་སློབ་གྲྭའི་ནང་རིགས་ལམ་སློབ་ཁྲིད་གནང་རྒྱུ་ནི་བཀའ་ཤག་གི་ཤེས་ཡོན་དང་འབྲེལ་བའི་ལས་དོན་གལ་ཆེ་ཤོས་ ཤོས་ཤིག་བརྩི་གནང་གི་ཡོད་པ་རེད། རིགས་ལམ་འདུ་འཛོམས་ཐེངས་དང་པོ་དེ་འདི་ལོའི་ཕྱི་ཟླ་8པའི་ནང་ཧི་མ་ཅལ་མངའ་ཁུལ་ཅོན་ཏ་ར་སམ་བྷོ་ཊ་གཏན་སློབ་ཏུ་གནང་བ་རེད། ལོ་རྗེས་མར་ལྷོ་ཕྱོགས་ཁུལ་གྱི་སློབ་གྲྭ་དང་དེ་ནས་རྡོ་རྗེ་གླིང་དང་བལ་ཡུལ་མངའ་ཁུལ་སློབ་གྲྭ་ཁག་ནང་ཁུལ་གྱི་རིགས་ལམ་འདུ་འཛོམས་གནང་གཏན་འཁེལ་འདུག། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་ཨ་རི་དང་ཅེཀ་སྤྱི་མཐུན་རྒྱལ་ཁབ། དབྱིན་ཡུལ། ཨི་ཊ་ལི་བཅས་སུ་གཞུང་འབྲེལ་ལས་དོན་ཆེད་ཁ་སང་ཕྱི་དྲོ་རྡ་ས་ནས་ཕེབས་ཐོན་གནང་ཡོད་པ་རེད། མཛད་འཆར་ལྟར་ན་སྲིད་སྐྱོང་མཆོག་གིས་ད་རིང་ཚེས་5ཉིན་རྒྱལ་ས་ལྡི་ལིར་སྙན་གྲགས་ཆེ་བའི་གསར་འགྱུར་བརྒྱུད་ལམ་ཁག་གི་རྩོམ་སྒྲིག་པ་ཁག་ཅིག་ལ་དབུ་མའི་ལམ་གྱི་སྐོར་ལ་གསུང་བཤད་གནང་གི་འདུག། དེ་རྗེས་ཨ་རིར་ཕེབས་ཐོན་གྱིས་ཚེས་19བར་ཧར་ཝརཌ་དང་ཀོ་ལམ་བི་ཡ། ནིའུ་ཡོག། ཝིར་ཇི་ནི་ཡ། མི་ནི་སོ་ཊ་བཅས་སུ་མཛད་འཆར་དང་། དེ་ནས་ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་རྒྱལ་ས་པ་རག་དང་། དེ་ནས་ལོན་ཌོན་དང་ཨི་ཊ་ལིའི་རྒྱལ་ས་རོམ་བཅས་ལ་ཕེབས་ནས། ཟླ་བ་འདིའི་ཚེས་29ཉིན་རྡ་རམ་ས་ལར་ཕྱིར་ཕེབས་འབྱོར་གནང་གི་འདུག། གསར་འགྱུར་ལས་རིམ་ཞུས་ཚར། ལྷན་རྒྱས་ནས་གཟིགས་བཞིན་པ་དེ་བོད་ཀྱི་བརྙན་འཕྲིན་གསར་འགྱུར་ལེ་ཚན་རེད། རྣམ་པ་ཚོས་ང་ཚོའི་ལས་རིམ་གཟིགས་པར་ཐུགས་རྗེ་ཆེ། གཤམ་ལ་གནམ་གཤིས་སྔོན་བརྡ་དང་སྨན་རྩིས་ཁང་གི་ཚེས་བཟང་ངན་གྱི་ལོ་ཐོ་གཟིགས་རོགས་གནང་། བོད་རྒྱལ་ལོ་2139། རབ་བྱུང་17། རབ་གནས་ཆུ་འབྲུག་ལོའི་བོད་ཟླ་8པའི་ཚེས་21། རེས་འགྲོགས་ཟླ་སྐར་སྣར་མ་དང་། སྤྱི་ཟླ་10པའི་ཚེས་6རེས་གཟའ་སྤེན་པ། འབྱུང་འཕྲོད་ས་གཉིས། འདི་ཉིན་འཕྲོད་སྦྱོར་བཟང་བ་མ་ཟད་འགྲུབ་སྦྱོར་ཡང་འཁེལ་འདུག་པས་བཟང་ངོ་ཆེ་བས། འདི་ཉིན་འགོ་རྩོམ་རུང་བའི་བྱ་གཞག་གཙོ་བོ་ནི་གཡང་འགུགས་བྱེད་པ། ནོར་ཕྱུགས་ལེན་པ། རླུང་རྟ་དར་ལྕོག་འཛུགས་པ། བང་མཛོད་འཛིན་པ། མིང་འདོགས་པ། ཁྱི་གསོ་བ། ཁང་པ་གསར་རྒྱག་དང་རྐང་པ་སྤོ་བ། ཚོང་ལས་གསར་འཛུགས་ལ་སོགས་པའི་ལས་དང་བྱ་བ་ཕལ་ཆེ་བར་བཟང་བ་ཡིན། ཁྱད་པར་ལོ་ཟླ་གླང་གི་བླ་གཟའ་ཡིན་པས་ལམ་འགྲོ་ཡང་ཆེ། འོན་ཀྱང་འདི་ཉིན་ལོ་ཟླ་བྱི་བ་དང་ཕག་གཉིས་ཀྱི་གཤེད་གཟའ་འཁེལ་བས་འཛེམ་པ་གནང་དགོས། འདི་ཉིན་མགྲོན་གྱི་གནམ་སྒོ་འཁེལ་བས་དམིགས་བསལ་སྤང་བྱ་ནི་ཁྱིམ་དུ་དགའ་བོ་ཉེ་བོ་སོགས་མགྲོན་འབོད་བྱེད་མི་རུང་། ཉིན་རྒྱབ་ཕྱག་ཚོད་2དང་སྐར་མ་12ཐོག་བི་ཏྲི་ལྷོ་ནུབ་ནས་བྱང་ཤར་དུ་རྒྱུ་བས་ཕྱོགས་དེ་ཞལ་ཕྱོགས་ནས་གལ་ཆེའི་ལས་དོན་སོགས་འགོ་བརྩམ་མི་རུང་། ཡང་ནད་པ་མེ་བཙའ་རྒྱག་རྒྱུ་དང་གཤག་བཅོས་བྱེད་རྒྱུ་སོགས་ལ་ཉེན་པས་འཛེམ་པ་གནང་དགོས། གལ་ཏེ་མ་བྱེད་ཀ་མེད་ཐུག་ཚེ། བི་ཏྲི་གཏོར་བཅོས་སུ་ཕྱག་རྡོར་སྐུའམ་ཐང་ག་འཕྱར་བ་དང་གནམ་ས་རྣམ་རྒྱལ་ཀློག་ན་བི་ཏྲི་གི་ཉེས་པ་ཞི་བར་བྱེད་ཀྱི་ཡོད། བོད་རྒྱལ་ལོ་2139། རབ་བྱུང་17། རབ་གནས་ཆུ་འབྲུག་ལོའི་བོད་ཟླ་8པའི་ཚེས་22། རེས་འགྲོགས་ཟླ་སྐར་མགོ་དང་། སྤྱི་ཟླ་10པའི་ཚེས་7རེས་གཟའ་ཉི་མ། འབྱུང་འཕྲོད་མེ་རླུང་འཕྲད་པས་ཚེས་ཆ་བཟང་། འདི་ཉིན་རླུང་རྟ་དར་ལྕོག་འཛུགས་པ། རྒྱལ་པོ་བསྐོ་བའམ་དཔོན་པོ་བསྐོ་བཞག་གནང་བ། ལྷ་གསོལ་གཏོང་བ། ཕོ་བྲང་བཞེངས་པ། སྦྱིན་སྲེག་དང་སྨན་སྦྱོར་བྱེད་པ། རབ་ཏུ་བྱུང་བ་བཅས་ལ་བཟང་བ་ཡིན། ཁྱད་པར་དུ་རྒྱལ་རིགས་དང་དཔོན་པོའི་བྱ་བའི་ལས་རྣམས་བསྒྲུབ་ན་བཟང་བ་ཡོད། འདི་ཉིན་ལོ་ཟླ་འབྲུག་གི་བླ་གཟའ་ཡིན་པས་བཟང་ངོ་ཡང་ཆེ། ཡིན་ཡང་ཞོགས་པ་ཕྱག་ཚོད་11ནས་ཕྱི་དྲོ་ཕྱག་ཚོད་7པ་བར་ས་བདག་ཟིན་ཕུང་ཤར་ནས་ནུབ་ཀྱི་ཕྱོགས་སུ་རྒྱུ་བས་ཕྱོགས་དེ་ཞལ་ཕྱོགས་ཏེ་གལ་ཆེན་ལས་དོན་རྣམས་འགོ་བརྩམ་མི་རུང་བས་ཐུགས་སྣང་གནང་དགོས། གལ་ཏེ་ཕྱོགས་དེ་གར་ལས་དོན་སྒྲུབ་དགོས་ཚེ་དེའི་ལྡོག་ཕྱོགས་སུ་སྤགས་ཀྱི་སྡིག་པའི་སྒོ་ཞིག་བཟོ་བ་དང་དེ་ལ་མེ་ལོང་བཏགས་ཏེ་གླིང་དགུ་བྲིས་ནས་ཟིན་ཕུང་རྒྱུ་བའི་ཕྱོགས་དེར་འཕྱར་བས་དེའི་ཉེས་པ་ཞི་བར་བྱེད་ཀྱི་ཡོད། འདི་ཉིན་ཚེས་འགོ་ན་གཟའ་རྒོད་ཡང་འཁེལ་བས་གཉེན་སྒྲིག་དང་བག་མ་གཏོང་ལེན་སོགས་གནང་མི་རུང་བས་ཐུགས་སྣང་གནང་དགོས། གལ་ཏེ་གནང་དགོས་ཚེ་གཟའ་རྒོད་ཟློག་ཐབས་སུ་རས་དམར་པོ་ཞིག་འཕྱར་ནས་མར་དང་རྩམ་པའི་གསུར་གཏོང་དགོས། ཚོང་གི་གནམ་སྒོ་ཡང་འཁེལ་འདུག་པས་དམིགས་བསལ་སྤང་བྱ་ནི་ཚོང་གི་ལས་གཞི་གསར་པ་རྣམས་འགོ་བརྩམ་མི་རུང་བས་ཐུགས་སྣང་གནང་དགོས། ཐུགས་རྗེ་ཆེ།